བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་16དང་། ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་པ་8རེས་གཟའ་པ་སངས་ཉིན་འཆར་ཅན། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་ནས་དབུ་མ་རིན་ཆེན་ཕྲེང་བའི་བཀའ་ཁྲིད་སྩལ་གཏན་འཁེལ་འདུག་པ་དང་། ད་ག་ནང་བཞིན་༧གོང་ས་མཆོག་གིས་ཏོག་དབྱིབས་ནད་ཡམས་འོག་ལ་འདས་གྲོངས་སུ་གྱུར་བའི་བོད་མི་ཚོར་ཐུགས་སྨོན་མཛད་གནང་འདུག་ཏོག་དབྱིབས་ནད་ཡམས་འོག་ལ་བོད་པ་ཚེ་སྲོག་ཤོར་མཁན་གྱི་མཚན་ཐོ་ཆོས་རིག་ལས་ཁུངས་ལ་ཕུལ་ཚེ། འདས་མཆོད་དང་རིམ་གྲོ་བྱ་རྒྱུའི་ཐོག་ལ་རོགས་སྐྱོར་གནང་རྒྱུ་རེད་འདུག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་ནས་གར་སོང་ཆ་མེད་དུ་བཏང་སྟེ། ལོ་ངོ་ཧྲིལ་པོ་25འཁོར་བའི་ཉིན་མོ་དང་བསྟུན། བོད་མིའི་སྒྲིག་འཛུགས་ནས་མཁས་པའི་བགྲོ་གླེང་དང་སྒྲོན་མེ་མཆོད་འབུལ་གྱི་ལས་འགུལ་སྤེལ་གཏན་འཁེལ་འདུག་ཤེས་རིག་ལས་ཁུངས་ནས་སློབ་ཕྲུག་དང་ཕ་མ་ཚོའི་ཆེད་དུ་མདུན་ལམ་སློབ་སྟོན་པ་གང་མང་ཆེད་འཛུགས་དང་། ད་ག་ནང་བཞིན་ལོ་འཁོར་སློབ་ཡོན་གསལ་བསྒྲགས་བཅས་སྤེལ་གནང་འདུག་གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་ནས་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་བཀའ་ཁྲིད་སྩལ་རྒྱུའི་ཞལ་བཞེས་མཛད་འདུག་པ་མ་ཟད། དེང་སྐབས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19པ་འཛམ་གླིང་ཆེ་ཆུང་ཡོངས་ལ་ཁྱབ་གདལ་ཕྱིན་ནས་གནས་སྟངས་ཛ་དྲག་ཆགས་པའི་དུས་སྐབས་འདིར། རྐྱེན་ངན་ལ་གདོང་ལེན་བྱེད་ཕྱོགས་སྐོར་ལ་ཡང་ལམ་སྟོན་བཀའ་སློབ་སྩལ་རྒྱུའི་ཞལ་བཞེས་མཛད་གནང་འདུག་དེ་ཡང་གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་གང་སར་གནས་འཁོད་དད་ལྡན་མང་ཚོགས་སྤྱི་སྒེར་མང་དག་ཞིག་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མཚན་འཁོད་ཞུ་སྙན་འབུལ་བ་བཅས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་རྗེས་མའི་རེས་གཟའ་སྤེན་པ་དང་ཉི་མ། ཟླ་བ་འདིའི་ཕྱི་ཚེས་16དང་17ཉིན་གྲངས་གཉིས་རིང་། དྲ་ལམ་ཐད་གཏོང་བརྒྱུད་ནས་རྒྱ་གར་གྱི་སྔ་དྲོ་ཆུ་ཚོད་8པ་ནས་9དང་ཕྱེད་ཀ་བར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་བཀའ་ཁྲིད་དང་། དེ་འབྲེལ་ད་ལྟའི་དུས་སྐབས་འདིར་རྐྱེན་ངན་ལ་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་སྩལ་གཏན་འཁེལ་འདུག་འདིའི་སྐོར་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཝུ་ཧན་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གསར་འགོད་གསལ་བསྒྲགས་སྐབས་སུ་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ཨ་ནི་གནས་ཚུལ་ལེགས་པོ་གཅིག་ལ་ཨ་ནི་མཚན་འཁོད་སྙན་ཞུ་ཕུལ་བའི་སྐབས་ལ་མཉམ་དུ་ག་རེ་ཕུལ་ཡོད་ཟེར་ན། འདི་ད་ལྟ་བར་དུ་འཛམ་གླིང་ཡོངས་ནང་ལ་ཨ་ནི་བོད་མི་འདས་གྲོངས་སུ་འགྲོ་མཁན་གྱི་གྲངས་ཀ་དང་། ཨ་ནི་ས་གནས་ག་བ་ག་བ་ལ་ཨ་ནི་ག་ཚོད་ག་ཚོད་ན་ཡོད་མེད། སྙུང་ཡོད་མེད་འདི་གའི་ཆ་ཚང་ཞིག་ཕུལ་ཡོང་དུས་ཨ་ནི་གོང་ས་མཆོག་ནས་ཡག་པོ་ཞལ་གཟིགས་བྱས། ཚང་མ་ལ་ཐུགས་སྨོན་གནང་བཞག་དེ་ཡོང་དུས་ད་ལས་ཨ་ནི་སྙུང་མཁན་རེད། ད་གཙོ་ཤོས་ནང་མི་གི་ད་དགོངས་པ་རྫོགས་འགྲོ་མཁན་ཚོ་ལ་ད་ཕྱག་མཆོད་འབུལ་འདི་འདྲའི་གློ་བུར་དུ་གནང་དགོས་ཡ་སྐུ་ལས་ཁག་པོ་ཡོད་དུས་སྐབས་ལ་སེམས་འཚབ་ཏན་ཏན་ཡོང་མདོག་ཁ་པོ་རེད་དེ། ད་ལས་གོང་ས་མཆོག་རང་ནས་ཨ་ནི་ཐུགས་སྨོན་གནང་བ་བརྟེན་ནས་ཨ་ནི་ཁོང་རྣམ་པ་ཚང་མ་ཨ་ནི་བསོད་ནམས་ཆེན་པོ་ཞེ་དྲག་རེད། ཨ་ནི་བློ་བདེ་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་ཡོངས་ནས་གོང་ས་མཆོག་གི་སྐུ་ཁམས་བཟང་པོ་ཡོད་པ་དང་། ཨ་ནི་དུས་རྟག་ཏུ་བོད་མི་སྤྱི་ཡོངས་ཀྱི་གནས་སྟངས་སྐོར་ནས་ཨ་ནི་ཐུགས་སྨོན་གནང་དང་གནང་བཞིན་པ་རེད། འདི་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། དེ་ནས་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས་སྟེང་དང་། ངོ་དེབ་བཅས་ཀྱི་ཐོག་ལ་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་ཡིག་འདྲ་མིན་ལམ་ནས་ཐད་གཏོང་གནང་རྒྱུ་རེད་འདུག་འཛམ་གླིང་ཕྱོགས་མཐའ་ཀུན་ཏུ་ཁྱབ་བཞིན་པ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀོ་བིད་19ལ་བརྟེན་ནས་མི་གྲངས་ཧ་ཅང་མང་པོ་རྐྱེན་འདས་དང་ནད་མནར། ནད་རིམས་ཕོག་པའི་དངངས་སྐྲག་ད་ག་ནང་བཞིན་དབུལ་ཕོངས་ཉམ་ཐག་མང་པོར་ཟས་གོས་གནས་མལ་གྱི་དཀའ་ངལ་སོགས་ད་ལན་འགྲོ་བ་མི་རིགས་ཡོངས་རྫོགས་སྡུག་བསྔལ་གྱི་གནས་སུ་ལྷུང་བའི་ཛ་དྲག་གི་དུས་ཤིག་ཆགས་ཡོད་པ་རེད། ཛ་དྲག་གི་གནས་སྟངས་འདི་དང་འབྲེལ་དཔལ་ལྡན་བཀའ་ཤག་གི་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་གསལ་བསྒྲགས་འདིའི་ནང་རང་རིགས་བོད་མིའི་ཁྲོད་ནས་ཏོག་དབྱིབས་གཉན་རིམས་རྐྱེན་པས་འདས་གྲོངས་སུ་གྱུར་བའམ་ནད་ཀྱིས་མནར་བཞིན་པ་རྣམས་མྱུར་དུ་ནད་ལས་གྲོལ་ཏེ། ཚེ་ལྷག་དོན་ལྡན་ཡོང་བ། མཚན་ལྡན་དང་ནད་པའི་ནང་མི་ཉེ་འཁོར་བཅས་ལ་ནད་དེ་མི་འགོ་བ་བཅས་ཀྱི་ཆེད་དུ། སྨོན་ལམ་གསུང་འདོན་དང་རྐྱེན་སེལ་རིམ་གྲོ་བྱ་རྒྱུའི་ཐོག་ལ་རོགས་སྐྱོར་དགོས་གལ་རིགས་ནས། ཆོས་རིག་ལས་ཁུངས་ལ་འབྲེལ་བ་ཞུས་ཚེ་གནས་སྐབས་རྡ་སར་རྟེན་གཞི་བྱས་པའི་གནས་ཆུང་གྲྭ་ཚང་དང་། ཀིརྟི་བྱེས་པ་གྲྭ་ཚང་གཉིས་ཀྱི་བརྒྱུད་ནས་རང་ལུགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གོ་སྒྲིག་གནང་རྒྱུ་ཡིན་པ་གསུངས་གནང་འདུག་ ཡང་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱ་གར་གྱི་ས་ཆ་འདྲ་མིན་ལ་ལུས་བསྡད་པའི་བོད་པ་གནས་སྐོར་བ་དང་། ད་ག་ནང་བཞིན་མཐོ་སློབ་ཁག་གནས་སྐབས་སྒོ་བརྒྱབ་པའི་རྗེས་སུ་གྲོང་ཁྱེར་ཆེ་ཁག་ལ་ལུས་པའི་བོད་པའི་མཐོ་སློབ་སློབ་ཕྲུག་དེ་ནས་རྒྱུ་མཚན་འདྲ་མིན་ལ་བརྟེན་ནས་རང་རང་སོ་སོའི་གནས་སྡོད་བྱེད་སར་འབྱོར་མ་ཐུབ་པར། ལམ་བར་དུ་ལུས་པའི་བོད་མི་ཚོར་བོད་མིའི་སྒྲིག་འཛུགས་ནས་རོགས་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་འདུག། འདི་ནས་ད་ཁ་ཐོར་འདི་ལྷག་བསྡད་རྒྱུ་འདི་ཡོད་པ་ཡིན་ན། ཁོ་རང་ཚོ་གི་དེ་གང་ཟག་ང་ཚོའི་ཚད་གཞི་ལ་མི་1000་ཙམ་ཡོད་ན། འདི་གས་ལ་ཐེངས་གཅིག་སྒོར་མོ་5000་5000་གནང་བཞག་པ་ཡིན་པ་ཡིན་ན། ཁོ་ཨ་ནི་ག་ཟེར་རེད། ཁང་གླ་སྤྲད་ཡ་དང་ཨ་ནི་དཀའ་ངལ་གཞན་སེལ་ཐུབ་ཡ་ལ་ཕན་ཐོགས་ཡོང་གི་རེད་བྱས་རྗེས་ང་ཚོས་500000་ཅིག་ཨ་ནི་ད་ཟུར་བཀག་བྱས་ནས་བཞག་བཞག་ཡོད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་སུ་ཡིན་པ་ཡིན་ནའི་རེད་ད། ཨ་ནི་དཀའ་ངལ་འཕྲད་པ་ཡོད་པ་ཡིན་ན་ད་ནང་སྲིད་ཀྱི་ཟླ་བ་ཚུལ་ཁྲིམས་ལགས་ཀྱི་ཁ་པར་ཨང་གྲངས། 936652291ཀླད་ཀོར་བྱས། 8974393582བྱས། ཨ་ནི་མིག་དམར་བུ་ཁྲིད་ལགས་ཀྱི་ཁ་པར་ཨང་གྲངས་འདི་9816435322་རེད་ཤག་དེ་ནས་70180123888བྱས། དེ་གར་འབྲེལ་བ་གནང་རོགས་གནང་། ད་ང་ཚོ་འདི་ད་ལས། ཡང་རིང་མིན་ཕྱི་ཟླ་5་པའི་ཚེས་པ་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཏེ། ལོ་ངོ་ཧྲིལ་པོ་25་འཁོར་བའི་ཉིན་མོ་དང་བསྟུན། བོད་མིའི་སྒྲིག་འཛུགས་ནས་ལས་འགུལ་ཁག་ཅིག་སྤེལ་གཏན་འཁེལ་ཡོད་པ་རེད། དེ་ཡང་ཕྱི་ཟླ་5་པའི་ཚེས་པ་17་ཉིན་རྒྱ་གར་གྱི་དགོང་མོ་ཆུ་ཚོད་7་པའི་ཐོག་དྲ་ལམ་བརྒྱུད་བོད་སྐད་ཐོག་ནས་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་རྒྱུ་དང་། དེ་བཞིན་དེ་ཉིན་དགོང་མོ་ཆུ་ཚོད་8་པའི་ཐོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གཙོ་བོར་གྱུར་པའི་རྒྱ་ནག་གཞུང་གི་གདུག་རྩུབ་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱའི་བཙན་འོག་ནས་མྱུར་དུ་གློད་གྲོལ་ཡོང་བའི་ཆེད་དུ། བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རང་ཁྱིམ་ནས་སྒྲོན་མེ་མཆོད་འབུལ་གྱི་ལམ་ནས་ལས་འགུལ་སྤེལ་རྒྱུ་ཡིན་སྐོར་བོད་མིའི་སྒྲིག་འཛུགས་ནས་གསལ་བསྒྲགས་སྤེལ་གནང་ཡོད་པ་རེད། སྐབས་དེ་ལ་ཡ་ད་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་གི་ཐོག་ནས་ཡ་ཨ་ནི་སོ་སོའི་གི་ཁྱིམ་ལ་ཡ་རང་ཁྱིམ་རང་ནས་ཨ་ནི་ཅིག་གི་སྨོན་ལམ་རྒྱག་ཡིན་ན་རེད། ཨ་ནི་སྒྲོན་མེ་མཆོད་འབུལ་གྱི་ཐོག་ནས་ཡ་ང་ཚོ་ལས་འགུལ་སྤེལ་ཡ་ཅིག་འདུག་ང་ཚོས་བང་ཞིག་འདུག་སྒྲིག་གི་ཡོད། འདི་རྣམ་པ་ཚང་མས་ཀྱི་འདི་མཉམ་ཞུགས་གནང་རོགས་བྱེད་ཟེར་ནས་འདི་ཅིག་གི་འབོད་སྐུལ་ཞུ་ཡ་ཅིག་འདུག་ཟིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་འབྲེལ། རྒྱལ་ཁབ་ཁག་18་ནང་རྟེན་གཞི་བྱས་པའི་ཚོགས་པ་ཁག་159་ནས་མཉམ་རུབ་ཐོག་ནས་མཚན་རྟགས་བཀོད་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཙོ་བོར་གྱུར་བའི་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་སྤྱི་ཚོགས་དང་འགྲོ་བ་མིའི་བདེ་རྩ། འགྲོ་བ་མིའི་ཐོབ་ཐང་ལས་དོན་ཚན་པའི་ཚོགས་གཙོ། དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལ་སོགས་པའི་རྒྱལ་ཚོགས་ཀྱི་ལས་སྣེ་གཙོ་བོ་ཁག་ཅིག་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་ཞུ་ཡིག་ཅིག་ཀྱང་ཕུལ་གནང་འདུག། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་པ་14་ཉིན། དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་ཡིན་པར་ངོས་འཛིན་དང་། ཡོངས་ཁྱབ་གསལ་བསྒྲགས་མཛད་ནས་ཉིན་གྲངས་གསུམ་གྱི་རྗེས་སུ། རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་བཅས་བཙན་ཁྲིད་གསང་ཉར་བྱས་པ་ནས་བཟུང་། ད་ལན་ལོ་ངོ་25་ཧྲིལ་པོ་འཁོར་གྱི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཏོག་དབྱིབས་གཉན་རིམས་སྔོན་འགོག་སླད་ཕྱིར་སྐྱོད་མི་ཆོག་པར་སྒོ་རྒྱ་བསྡམས་པའི་དུས་སྐབས་འདིར། གཏན་འཇགས་མདུན་ལམ་སློབ་སྟོན་པ་མེད་སའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ཀྱི་ཕ་མ་དང་། འབྲེལ་ཡོད་ཚང་མས་ཕྲུ་གུའི་བདེ་སྡུག་དང་སེམས་ཁམས། དེ་བཞིན་མདུན་ལམ་བཅས་དང་འབྲེལ་བའི་ཐོག་ནས་ལམ་སྟོན་དགོས་རིགས་ལ་འབྲེལ་བ་ཞུ་སའི་སློབ་སྟོན་པའི་མཚན་དང་། དེ་དག་གི་ཁ་པར་ཨང་གྲངས། ས་ཁུལ་སོགས་ཞིབ་ཕྲ་འཁོད་པའི་བོད་ཡིག་དང་དབྱིན་ཇི་སྐད་གཉིས་ཐོག་ལ་གལ་ཆེའི་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་2020་ལོའི་སློབ་ཡོན་གསལ་བསྒྲགས་དེ་ཡང་སྤེལ་གནང་ཡོད་པ་རེད། སློབ་ཡོན་ཞུ་ལེན་གྱི་ཆ་རྐྱེན་འོས་ཆོས་དང་དགོས་མཁོའི་ཡིག་ཆ་ཁག། ད་ག་ནང་བཞིན་སློབ་ཚན་སོ་སོའི་སློབ་ཡོན་ས་མིག་གྲངས་དང་། ཤེས་རིག་མཐོ་སློབ་སློབ་ཡོན་གྱི་སྒྲིག་གཞི་བཅས་ཞིབ་ཕྲ་གསལ་བསྒྲགས་གནང་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་2020་ལོའི་ཏཱ་ལའི་བླ་མའི་དགེ་རྩ་སློབ་ཡོན་དེ་ཡང་གསལ་བསྒྲགས་སྤེལ་གནང་འདུག། སློབ་ཡོན་འདིའི་ཁོངས་སུ་ཉེ་བའི་གཙུག་ལག་རབ་འབྱམས་པའམ་ལོ་3་ཡན་གྱི་ཌི་པི་ལོ་མའི་སློབ་ཚན་ཆེད་སློབ་ཡོན་གྲངས་100་དང་། གཙུག་ལག་རབ་འབྱམས་པའི་སློབ་ཚན་ཆེད་དུ་སློབ་ཡོན་གྲངས་ལྔ་བཅས་ཁྱོན་བསྡོམས་བོད་ཕྲུག་སློབ་མ་གྲངས་105་ལ་སློབ་ཡོན་གསོལ་སྩལ་གནང་རྒྱུ་རེད་འདུག། སློབ་ཡོན་ཞུ་ལུགས་ཞུ་སྟངས་དེ་དག་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.org་དང་། ལམ་སྟོན.org་གཉིས་ནང་ལ་གཟིགས་རྒྱུ་འདུག། གཞི་རྩའི་ཏོག་དབྱིབས་ནད་ཡམས་ཁྱབ་གདལ་རྐྱེན་པས་ད་ལྟའི་ཆར་འཛིན་གྲྭ་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་བར་མཚམས་བཞག་དགོས་བྱུང་ནས། ད་དུང་ཡང་སློབ་ཚན་ཁག་ཅིག་ཡིག་རྒྱུགས་བཏང་མ་ཐུབ་པར་ལུས་ཡོད་པ་རེད། ཡང་ཉེ་དུས་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱི་གཙོ་སྐྱོང་འོག་ སྦེང་ལོར་སྨན་རྩིས་ཁང་ཡན་ལག་གི་སྨན་པ་དང་། བོད་ཁྱིམ་སྡོད་ཁང་གི་འགན་འཛིན། ས་གནས་གཞོན་ནུའི་ཚོགས་གཙོ་སོགས་སྦེང་ལོར་གྲོང་ཁྱེར་ནང་གི་ཏོག་དབྱིབས་གཉན་རིམས་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་གནང་སྟེ། ས་གནས་བོད་མི་དང་ལྷག་པར་དུ་བོད་པའི་མཐོ་སློབ་སློབ་ཕྲུག་རྣམས་ཀྱི་དཀའ་ངལ་ཐབས་ལམ་ཇི་དགེའི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་དེ་ལྟར་ལྷོ་སྤྱི་ལས་ཁུངས་ནས་ས་གནས་བོད་མིའི་དཀའ་ངལ་ཁག་སེལ་རྒྱུ་ཐབས་ལམ་གང་འོས་གནང་རྒྱུ་མ་ཟད། གྲོང་ཁྱེར་ནང་གནས་སྡོད་སློབ་ཕྲུག་དང་ཚོང་པ་ཁག་སོ་སོ་རང་ཁྱིམ་དུ་ལོག་འདོད་ཡོད་མཁན་རྣམས་ལ་ཆོག་མཆན་ཞུ་རྒྱུའི་མཐུན་རྐྱེན་སོགས་སྦྱར་གནང་རྒྱུ་རེད་འདུག་དེ་ཉིན་བོད་པའི་སློབ་ཕྲུག་གྲངས་100་ཙམ་དང་ལས་བྱེད་བཅས་བསྡོམས་པའི་མི་གྲངས་130་ལྷག་ཙམ་ལ་ཚ་བ་ཡོད་མེད་བརྟག་དཔྱད་དང་གསོ་བ་རིག་པའི་སྨན་གཞུང་གི་སྒོ་ནས་ནད་ཡམས་སྔོན་འགོག་གང་འདྲ་གནང་དགོས་མིན་ཐད་ལ་ངོ་སྤྲོད་གཏམ་བཤད་སྤེལ་གནང་འདུག་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གིས་ཡུལ་དེའི་ནང་གི་ཧྥུ་ཏན་མཐོ་སློབ་ཁང་དང་ཧྥུ་ཏན་མཐོ་སློབ་ཁང་གཞན་ཁག་ཅིག་ལ་ཏོག་དབྱིབས་ཅན་གྱི་ཕྲ་སྲིན་ཀོ་རོ་ན་བྷའི་རེས་ཐོག་ཉམས་ཞིབ་བྱ་རྒྱུ་མཚམས་འཇོག་དགོས་པའི་བཀའ་རྒྱ་བཏང་བར་སྐྱོན་བརྗོད་ཤུགས་ཆེ་གནང་བ་དང་སྦྲགས། སྤྱི་ཚོགས་ཐོག་ལ་འགན་འཁུར་རྩ་བ་ནས་མེད་པའི་བཀའ་རྒྱ་དེ་ལྟར་བསྡམས་པར་འཕྲལ་མར་ཕྱིར་འཐེན་དགོས་པའི་རེ་འདུན་བཏོན་འདུག་དེ་ཡང་ཟླ་བ་འདིའི་ཟླ་འགོར་ཀྲུང་གོའི་ཚན་རིག་དང་འཕྲུལ་རིག་ཁང་ནས་ཧྥུ་ཏན་མཐོ་སློབ་གཉིས་ལ་བཀའ་རྒྱ་བཏང་ནས་སླད་ཕྱིན་ཏོག་དབྱིབས་ཅན་གྱི་ཕྲ་སྲིན་ཀོ་རོ་ན་བྷའི་རེས་ཐོག་ཉམས་ཞིབ་བྱ་རྒྱུ་དང་། དེ་འབྲེལ་གནས་ལུགས་འདོན་སྤེལ་བྱེད་པར་ཐོག་མར་ཀྲུང་གོའི་ཚན་རིག་དང་འཕྲུལ་རིག་ཁང་ནས་ཆོག་མཆན་ངེས་པར་དུ་ཞུ་དགོས་པ་བཀའ་བཏང་ཡོད་པ་རེད་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཆ་ཚང་གཤམ་གྱི་དྲ་ཚིགས་ཁག་གི་སྟེང་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།